བསྐྱར་དུ་རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས་དང་ཁམས་བཟང་། གུས་པའི་མིང་ལ་བྱམས་པ་ངག་ཚེ་དང་། དེ་རིང་གི་བརྗོད་གཞི་འདི་ཁྱེད་རང་གི་རང་བཞིན་དང་གཤིས་ཀ་ག་རེ་ཡིན་མེད། ལྷག་པར་དུ་ཁྱེད་རང་རང་ཉིད་རླུང་གི་རང་བཞིན་ཡིན་མེད། མཁྲིས་པའི་རང་བཞིན་ཡིན་མེད། བད་ཀན་གྱི་རང་བཞིན་ཡིན་མེད་སོགས་དང་འབྲེལ་བའི་ཐོག་ནས་ཞུ་ཡས་ཡིན། དེ་ཡང་ང་ཚོ་མི་མང་པོ་ཅིག་གི་བསམ་པ་ལ་མི་ཚང་མ་གི་རང་བཞིན་དང་གཤིས་ཀ་ཚང་མ་གཅིག་པ་འདྲ་བོ་ཅིག་རེད་བསམ་མཁན་མང་པོ་ཅིག་ཡོད་དུས་ཙ་ནས། ཡིན་པ་ཡིན་ན་ཡང་གསོ་བ་རིག་པ་གི་ཐོག་ནས་མི་ཚང་མ་གི་རང་བཞིན་དང་གཤིས་ཀ་ཚང་མ་མ་འདྲ་བ་ཅིག་དང་ལོགས་ཀ་ཅིག་ཡིན་པ། དེ་ཡང་མི་ཁ་ཅིག་གནམ་གཤིས་ཚ་བོ་ལ་དགའ་པོ་ཡོད་པ། ཁ་ཅིག་གནམ་གཤིས་གྲང་མོ་ལ་དགའ་པོ་ཡོད་པ། མི་ཁ་ཅིག་རོ་སྐྱུར་མོ་ལ་དགའ་པོ་ཡོད་པ། ཁ་ཅིག་མངར་མོ་ལ་དགའ་པོ་ཡོད་པ། མི་ཁ་ཅིག་སྐད་ཆ་བཤད་ལ་དགའ་པོ་ཡོད་པ། ཁ་ཅིག་སྐད་ཆ་བཤད་ལ་དགའ་པོ་མེད་པ་ལ་སོགས་པའི་གི་རང་བཞིན་དང་གཤིས་ཀ་མ་འདྲ་བ་ཡོད་དུས་ཙ་ནས་དེ་དང་འབྲེལ་བའི་ཐོག་ནས་ཞུ་ཡས་ཡིན། བསྐྱར་དུ་གྲོགས་པོ་དང་གྲོགས་མོ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས་དང་། ངའི་བརྙན་ཐུང་འདིའི་ནང་དུ་ཕེབས་པ་དེ་ལ་དགའ་བསུ་ཞུ། གལ་སྲིད་ངའི་བརྙན་ཐུང་གཟིགས་མཁན་གསར་པ་ཡིན་པ་ན་སབ་སི་ཀ་རེབ་གནང་ཡས་དེ་དྲན་པ་མ་བརྗེད་རོགས་གནང་ཟེར་ཞུ་ཡས་དང་། འཕྲོད་བསྟེན་དང་འབྲེལ་བའི་གི་གཏམ་བཤད་མུ་མཐུད་ནས་ཞུ་ཡས་འབད་བརྩོན་བྱེད་ཀྱི་ཡིན། ཐོག་མར་དེ་ལ་ཁྱེད་རང་གི་རང་བཞིན་དང་གཤིས་ཀ་ག་རེ་ཡིན་མེད། ལྷག་པར་དུ་ཁྱེད་རང་རང་ཉིད་རླུང་གི་རང་བཞིན། མཁྲིས་པའི་རང་བཞིན། བད་ཀན་གྱི་རང་བཞིན་ག་རེ་ཡིན་མེད་སོགས་དང་འབྲེལ་བའི་ཐོག་ལ་མ་ཞུ་གོང་ལ། དང་པོ་དེ་ལ་ང་ཚོ་གི་གཟུགས་པོ་དེ། ང་ཚོ་གི་ལུས་དེ་འབྱུང་བ་བཞིའམ་འབྱུང་བ་ལྔ་གིས་གྲུབ་བསྡད་པ་ཅིག་ཡིན་པ་དེ་ཤེས་དགོས་ཡ་ཅིག་དང་ཧ་གོ་དགོས་ཡ་དེ་གལ་ཆེན་པོ་ཅིག་དེ་ཡང་གསོ་བ་རིག་པ་ལས། འགྲོ་བའི་ལུས་དེ་འབྱུང་བ་བཞི་ལས་གྲུབ། གསོ་བྱའི་ནད་ཀྱང་འབྱུང་བ་བཞི་ཡིས་བསྐྱེད། གཉེན་པོའི་སྨན་ཡང་འབྱུང་བཞིའི་ངོ་བོ་ཉིད། ལུས་ནད་གཉེན་པོ་བདག་ཉིད་གཅིག་པ་སྟེ་གསུངས་པ་ནང་བཞིན་གྱི་ང་ཚོ་གི་གཟུགས་པོ་དེ་ཐོག་མ་ཉིད་ནས་འབྱུང་བ་བཞིའམ་ལྔ་གིས་གྲུབ་བསྡད་པ་ཅིག་བརྩམས་པ་ཅིག་ཡིན་པ་དེ་ཤེས་དགོས་ཡ་དེ་གལ་ཆེན་པོ་ཅིག་དེ་དང་མཉམ་དུ་མི་ཚང་མ་གི་རང་བཞིན་དང་གཤིས་ཀ་མ་འདྲ་བ་དེ་ཡོང་དགོས་ཀྱི་རྒྱུ་མཚན་གཙོ་བོ་དེ་ག་རེ་ལ་ཐུག་ཡོད་རེད། ག་བ་ལ་ཐུག་ཡོད་རེད་ཟེར་ཞུས་པ་ཡིན་པ་ན། གསོ་བ་རིག་པ་ལས། དེ་ཉིད་མངལ་དུ་གྲུབ་པའི་ཚུལ་བསྟན་པ། སྐྱེ་བའི་དང་པོ་ཁུ་བ་ཁྲག་ལ་གནས། དཔེར་ན་དུག་ཅན་སྲིན་བུའི་དུག་སྐྱེས་མཚུངས་ཟེར་གསུངས་པ་ནང་བཞིན་གྱི། དཔེར་ན་དུག་དང་ལྡན་པའི་གི་སྲིན་བུ་དེ་དུག་ལས་སྐྱེས་པ་ནང་བཞིན་གྱི། རླུང་མཁྲིས་བད་ཀན་གསུམ་གྱི་རང་བཞིན་དང་ལྡན་པ་དེའང་རླུང་མཁྲིས་བད་ཀན་གསུམ་གྱི་ངོ་བོ་ལས་གྲུབ་པའི་གི་ཁུ་བ། ངོ་བོ་ལས་གྲུབ་པའི་གི་ཁྲག་དེ་ལ་བརྟེན་ནས་ཀྱི་ལུས་དེ་གྲུབ་པ་ཅིག་ཡིན་དུས་ཙ་ནས། བརྩམས་པ་ཅིག་ཡིན་དུས་ཙ་ནས། ང་ཚོ་མི་ཚང་མ་ལ་རླུང་མཁྲིས་བད་ཀན་གསུམ་གྱི་རང་བཞིན་དེ་དང་ལྡན་པ་ཅིག་ཆགས་བསྡད་ཡོད་རེད། དེ་དང་མཉམ་དུ། ཁུ་ཁྲག་མངལ་གནས་ཟས་དང་སྤྱོད་ལམ་གྱིས། ཉེས་པར་ལྷག་གྱུར་རང་བཞིན་བདུན་དུ་འགྱུར་ཟེར་གསུངས་པ་ནང་བཞིན་གྱི་རླུང་མཁྲིས་བད་ཀན་གསུམ་གྱི་རང་བཞིན་རྐྱང་པ་ཙམ་མ་ཡིན་པ། ལྡན་པ་དང་འདུས་པ་རང་བཞིན་བདུན་ཡོད་དུས་ཙ་ནས། རང་བཞིན་བདུན་སོ་སོ་མ་འདྲ་བ་དེའང་ཡོང་དགོས་ཀྱི་རྒྱུ་མཚན་གཙོ་བོ་དེའང་ཐོག་མ་ཉིད་ནས་རླུང་མཁྲིས་བད་ཀན་གསུམ་གྱི་ངོ་བོ་ལས་གྲུབ་པའི་ཁུ་བ་དང་ཁྲག་དེའང་ཐོག་མར་མ་ཡི་མངལ་ནས་གནས་པའི་སྐབས་སུ། སྦྲུམ་མའི་གི་གནས་སྐབས་སུ་མ་གི་ཟས་དང་སྤྱོད་ལམ་སོ་སོ་ལ་གཞིགས་པའི་ཐོག་ནས། རང་བཞིན་ཡིན་ན་མ་འདྲ་བ། རང་བཞིན་ཡིན་ན་སོ་སོ་དེ་འདྲ་ཡོང་གི་ཡོད་རེད་ཟེར། དང་པོ་དེ་རླུང་གི་རང་བཞིན་དང་ལྡན་པའི་གི་མི་ལབ་ན་ག་འདྲ་ཅིག་ལབ་ཀྱི་ཡོད་རེད་པས་ཟེར་ཞུས་པ་ཡིན་པ་ན། དེའང་ལུས་ཀྱི་ཕྱི་གི་རྣམ་པའི་གི་ཐོག་ནས་དང་། རང་བཞིན། སེམས། སྤྱོད་པ་ལ་སོགས་པ་དེ་ལ་བརྟེན་ནས་རླུང་གི་རང་བཞིན་ག་རེ་ཡིན་མིན་དེ་ཞུ་ཆོག་པ་ཅིག་རླུང་གི་རང་བཞིན་དང་ལྡན་པའི་གི་མི་གི་ལུས་ཀྱི་ཕྱི་གི་རྣམ་པ། ཡང་ན་གཟུགས་པོ་གི་དབྱིབས། ཤ་སྐམ་པོ། མཁྲེགས་པོ། གཟུགས་པོ་ཆུང་ཆུང་། མདོག་ཡིན་ན་ནག་པོ། སྔོན་པོ། ག་དུས་ཡིན་ན་གྲང་ཅོག་ཅོག་འཁྱག་ཅོག་ཅོག་ས་ཆ་གཅིག་ལ་བསྡད་མ་ཚུགས་པ་བཅས། ག་དུས་ཡིན་ན་འགྲོ་ཡ་ལ་དགའ་པོ། ལུས་པོ་ཡིན་ན་གྲུང་པོ། གཉིད་ཉུང་ཉུང་། གཉིད་མེད་པ། ཁ་ལག་སྐབས་རེ་ཡག་པོ་འཇུ་ཐུབ་པ། སྐབས་རེ་ཡག་པོ་འཇུ་མ་ཐུབ་པ། ཁ་ལག་གི་ཚད་དེ་ཚོ་ཡིན་ན་གཅིག་ལས་མ་ངེས་པ་བཅས། སྐབས་རེ་མང་པོ་ཟ་ཐུབ་པ། སྐབས་རེ་ཉུང་ཉུང་མ་ཞིག་ཟ་མ་ཐུབ་པ། མདོར་ན་གསོ་བ་རིག་པ་ལས་རླུང་གི་མི་སྙོམས་ཟེར་གསུངས་པ་ནང་བཞིན་གྱི་ཕོ་བའི་མེ་དྲོད་དེ་ཚོ་ཡིན་ན་མི་སྙོམས་པ་ལབ་དུས་ཙ་ནས། སྐབས་རེ་ཁ་ལག་ཡག་པོ་འཇུ་ཐུབ་པ། སྐབས་རེ་ཡག་པོ་འཇུ་མ་ཐུབ་པ། ད་ག་ནང་བཞིན་གྱི་གནམ་གཤིས་ཚ་པོ་ཡོད་ས་ལ་ཡང་འཕྲོད་པ། གནམ་གཤིས་གྲང་མོ་དང་འཁྱག་ས་ལ་ཡང་མི་འཕྲོད་པ། ལྷག་པར་དུ་ལུས་ཀྱི་ཕྱི་གི་ཤ་པགས་དེ་ཚོ་ཡིན་ན་རྩུབ་པོ། གདོང་ཤ་མདངས་དེ་ཚོ་ཡིན་ན་རྩུབ་པོ། སྐད་ཆ་བཤད་ལ་དགའ་པོ། ཡང་སྐད་ཆ་དེ་ཚོ་ཡིན་ན་མགྱོགས་པོ། སྐད་ཆ་མང་པོ། བསམ་བློ་དེ་ཚོ་ཡིན་ན་རྩེ་གཅིག་ཏུ་བཏང་མ་ཐུབ་པ། དྲན་རྒྱུ་རྒོད་པོ། ཤེས་པ་དེ་ཚོ་རྦད་དེ་ག་དུས་ཡིན་ན་གཡོ་བསྡད་པ། འཕྱོ་བསྡད་པ། ས་ཆ་གཅིག་རང་ལ་བསྡད་མ་ཐུབ་པ། ལས་དོན་ཡང་ན་བྱ་བ་ག་འདྲ་འདྲ་བོ་ཅིག་ཐག་གཅོད་དགོས་ཀྱི་ཡོད་ན་ལམ་སེང་ཐག་གཅོད་མི་ཐུབ་པ། ལྷག་པར་དུ་བསམ་བློ་འགྱུར་ཆོག་ཆོག་ནི་དྲན་ཤེས་ཡིན་ན་སྐྱོ་བོ། ཡག་ས་གཅིག་ནས་ཞུས་པ་ཡིན་པ་ན་བསམ་ཚུལ་གསར་པ། བསམ་ཚུལ་དེ་ཡང་ཡག་པོ། སེམས་ཤུགས་ཚ་བོ། ག་དུས་ན་རྨི་ལམ་གསར་པ་དང་། ཨ་ནི་ག་དུས་ན་སེམས་ཤུགས་ཚ་བོ་ལ་སོགས་པའི་གི་རང་བཞིན་དེ་འདྲ་ཅིག་ལ་རླུང་གི་རང་བཞིན་ལབ་ཀྱི་ཡོད་རེད། གཉིས་པ་དེ་མཁྲིས་པའི་རང་བཞིན་དང་ལྡན་པའི་གི་མི་ལབ་ན་ག་འདྲ་ཅིག་ལབ་ཀྱི་ཡོད་རེད་པས་ཟེར་ཞུས་པ་ཡིན་པ་ན། དེ་ཡང་ལུས་ཀྱི་ཕྱི་གི་རྣམ་པའི་གི་ཐོག་ནས། ལུས་ཀྱི་རང་བཞིན་གྱི་ཐོག་ནས། སེམས། སྤྱོད་པ་ལ་སོགས་པ་དེ་ལ་བརྟེན་ནས་མཁྲིས་པའི་གི་རང་བཞིན་ག་རེ་ཡིན་མིན་དེ་ཞུ་ཆོག་པ་ཅིག་དེ་ཡང་དང་པོ་དེ་གཟུགས་པོ་གི་དབྱིབས་ཀྱི་ཐོག་ནས་ཞུས་པ་ཡིན་པ་ན། རིང་ཐུང་གི་ཆ་ནས་ན་ཏག་ཏག་ཧ་ཅང་གཟུགས་པོ་རིང་པོ་མ་ཡིན་པ། ཧ་ཅང་ཐུང་ཐུང་མ་ཡིན་པ། གཟུགས་པོ་ཧ་ཅང་སྐམ་པོ་ཡང་མ་ཡིན་པ། གཟུགས་པོ་ཧ་ཅང་རྒྱགས་པ་ཡང་མ་ཡིན་པ། སྐམ་ལས་དུས་ཚོད་ཚད་རན་པོ། གཟུགས་པོ་དེ་དྲོད་ཆེན་པོ། རྔུལ་ནག་ཐོན་ཆོག་ཆོག་ལྷག་པར་དུ་གོམ་པ་བརྒྱབ་པ། ལུས་རྩལ་བྱས་པ་ཡིན་པ་ན་ལུས་ནས་ལམ་སང་རྔུལ་ནག་ཐོན་ཆོག་ཆོག་ལུས་སྣུམ་ཞག་དོད་པོ། སྐྲ་ཡང་སྣུམ་ཞག་དོད་པོ། སྐྲ་བུད་ལས་སླ་བ། སྐྲ་དཀར་པོ་ཆགས་ཆོག་ཆོག་གནམ་གཤིས་ཚ་པོ་ལ་མ་འཕྲོད་པ་དང་མ་དགའ་བ། གནམ་གཤིས་གྲང་མོ་ལ་དགའ་བོ། ཁ་ལག་ག་རེ་ཅིག་ཟས་པ་ཡིན་པ་ན་ལམ་སང་འཇུ་ཐུབ་པ། ལྷག་པར་དུ་གྲོད་ཁོག་ལྟོགས་ཆོག་ཆོག་ཁོང་ཁྲོ་ལམ་སེང་ཟ་ཆོག་ཆོག་སྐད་ཆ་ཆུང་ཆུང་ཅིག་གི་ཐོག་ནས་ཡང་ཁོང་ཁྲོ་ལམ་སང་ཟ་བ། ད་ནང་བཞིན་གྱི་ཕྲག་དོག་ཚ་པོ། ང་རྒྱལ་ཆེན་པོ། སེམས་ལ་ག་རེ་བསམ་པ་ཡིན་ན་ཐག་བཅད་ཆོག་ཆོག་སེམས་ཚོར་སྐྱེན་པོ། ཡང་ན་ཨི་མོ་ཤོན་ཚ་བོ། ག་དུས་ཡིན་ནའང་སྤྱི་ཚོགས་ནང་ལ་གཤིབ་བདེ་པོ་དང་བསྟུན་མཁས་པོ། ཨ་ནི་མི་མང་པོ་ཅིག་ལ་དགའ་སྣང་སྤྲད་ཐུབ་མཁན། ལྷག་པར་དུ་སྐད་ཆ་ཡག་པོ་བཤད་ཐུབ་མཁན། ཁ་ལག་ཡིན་ན་ཡག་པོ་འཇུ་ཐུབ་མཁན། དེ་ལ་བརྟེན་ནས་བསམ་བློ་ག་འདྲ་ཞིག་བཏང་པ་ཡིན་ན་ཡང་བཏང་ཐུབ་མཁན་དང་། ལྷག་པར་དུ་སྤྱང་པོ། དྲན་ཤེས་དེ་ཚོ་ཡིན་ན་ཡག་པོ། དྲན་པ་གསལ་པོ། ལྷག་པར་དུ་དུས་ཡིན་ན་འགྲན་བསྡུར་དང་ལས་ཀ་དེ་འདྲ་ལས་བྱེད་རྩོལ་བ་ལས་དགའ་པོ། ད་མདོར་ན་ལས་དོན་ཡང་ན་བྱ་བ་ག་འདྲ་འདྲ་བོ་ཅིག་ཡིན་པ་ན་ལམ་སང་ཐག་གཅོད་ཐུབ་པ། འགོ་ཁྲིད་ཀྱི་ནུས་པ་ཡོད་པ་དེ་འདྲ་ཅིག་ལ་མཁྲིས་པའི་གི་རང་བཞིན་དང་ལྡན་པའི་གི་མི་ལབ་ན་དེ་འདྲ་ཅིག་ལབ་ཀྱི་ཡོད་རེད། གསུམ་པ་དེ་བད་ཀན་གྱི་རང་བཞིན་དང་ལྡན་པའི་གི་མི་ལབ་ན་ག་འདྲ་ཅིག་ལབ་ཀྱི་ཡོད་རེད་པས་ཟེར་ཞུས་པ་ཡིན་པ་ན། དེ་ཡང་ལུས་ཀྱི་ཕྱི་གི་རྣམ་པའི་གི་ཐོག་ནས། ལུས་ཀྱི་རང་བཞིན་གྱི་ཐོག་ནས། སེམས་སྤྱོད་པ་ལ་སོགས་པ་དེ་ལ་བརྟེན་ནས་བད་ཀན་གྱི་རང་བཞིན་ག་རེ་ཡིན་མིན་དེ་ཞུ་ཆོག་པ་ཅིག་དང་པོ་དེ་ཕྱིའི་གི་གཟུགས་པོ་གི་རྣམ་པའི་གི་ཐོག་ནས་ཞུས་པ་ཡིན་པ་ན། རུས་ཚིགས་མི་མངོན་ཟེར་གསུངས་པ་ནང་བཞིན་གྱི་གཟུགས་པོ་ག་དུས་ན་རྒྱགས་པ། ཤ་རྒྱས་བསྡད་པ། གཟུགས་པོ་ལྗིད་ཁོག་ཚ་བོ། ཁ་དོག་ཡིན་ན་དཀར་པོ། དབྱིབས་དེ་ཚོ་ཡིན་ན་ཅིག་རྒྱས་རྒྱས། ལྷག་པར་དུ་གཟུགས་པོ་རྒྱགས་པ་ཆགས་པ་ཡིན་པ་ན་སྐམ་པོ་ཆགས་ལས་དཀའ་ལས་ཁག་པོ། ཟས་སྐོམ་ཉུང་ཉུང་མ་ཞིག་མ་བསྟེན་པ་ཡིན་ན་གཟུགས་པོ་རྒྱགས་པ་ཆགས་ཆོག་ཆོག་ག་དུས་ན་ཅིག་གཉིད་མང་པོ་བྲོ་ཡས། གཉིད་ཁུག་ཡས་ལས་དགའ་བོ་ཡོད་པ། སྣབས་ལུད་ལ་སོགས་པ། བེ་སྣབས་ལ་སོགས་པ། གློ་རྒྱག་ཡས་རེད། ཆམ་པ་ལ་སོགས་པ་དེ་ཚོ་ལམ་སང་ཕོག་ཆོག་ཆོག་ན་ཆོག་ཆོག་ལྷག་པར་དུ་ལུས་ཀྱི་ལས་ཀ། སེམས་ཀྱི་ལས་ཀ་དེ་ཚོ་ཉོབ་ཏོ་ཚ་བོ་ཞེ་བོ་ཅིག་ལྷོད་ལྷོད་ཚ་བོ་ཅིག་ད་ནང་བཞིན་གྱི་ཅིག་ལམ་སེང་སོ་སོ་གི་ད་རང་བཞིན་ཡིན་ན་འདྲ། ག་རེ་ཡིན་ན་འགྱུར་བ་ལམ་སང་བཏང་ཡ་ལས་དཀའ་ལས་ཁག་པོ། འགྱུར་བ་ལམ་སང་བཏང་མ་ཐུབ་པ། ལམ་སེང་ལས་ཀ་ག་རེ་ཡིན་ན་ཅིག་སེམས་ཤུགས་ཆག་ཆོག་ཆོག་ཨ་ནི་སེམས་ལམ་སང་ཞུམ་ཆོག་ཆོག་ག་དུས་ན་ལུས་ཞི་བ། སེམས་ཞི་བ། ག་དུས་ན་ཞི་བདེ་བག་ཕེབས་པོ། ངང་རྒྱུད་རིང་པོ། ཁོང་ཁྲོ་ལམ་སང་ཟ་ཡ་མེད་པ། ཁོང་ཁྲོ་ལམ་སང་མི་ཟ་བ། ཨ་ནི་མི་གཞན་ལ་བརྩེ་བ་ཆེན་པོ། གཞན་ལ་ད་ག་ལོར་གཞན་སེམས་ཆེན་པོ། ད་ནང་བཞིན་གྱི་དྲང་པོ་དྲང་བཞག་ཁོང་ཁྲོ་ཟ་ཡ་མེད་པ། ཡིན་པ་ཡིན་ན་ཡང་ཁོང་ཁྲོ་གཅིག་ཟས་པ་ཡིན་པ་ན་ཡང་ཁོང་ཁྲོ་དེ་ལམ་སང་ཞི་ཡ་དཀའ་ལས་ཁག་པོ། ད་ག་འདྲ་འདྲ་བོ་ཅིག་ཡིན་པ་ཡིན་ན་གང་ལྟར་དྲན་པ་ལས་ཉར་ཐུབ་མཁན། དྲན་པ་ལམ་སང་མ་བརྗེད་པ་ལ་སོགས་པ་གི་རང་བཞིན་དེ་འདྲ་ཅིག་ལ་བད་ཀན་གྱི་རང་བཞིན་ལབ་ཀྱི་ཡོད་རེད། གོང་དུ་ཞུ་ཡས་དེ་རླུང་མཁྲིས་བད་ཀན་གསུམ་རྐྱང་པ་སོ་སོ་གི་རང་བཞིན་དེ་དང་། ཡིན་པ་ཡིན་ན་ཡང་ཁུ་ཁྲག་མངལ་གནས་ཟས་དང་སྤྱོད་ལམ་གྱིས། ཉེས་པ་ལྷག་གྱུར་རང་བཞིན་བདུན་དུ་འགྱུར་ཟེར་གསུངས་པ་ནང་བཞིན་གྱི་རླུང་གི་རང་བཞིན། མཁྲིས་པའི་རང་བཞིན། བད་ཀན་གྱི་རང་བཞིན་ཙམ་མ་ཡིན་པ། རླུང་མཁྲིས་བད་ཀན་གསུམ་འདུས་པའི་གི་རང་བཞིན་འདུས་པ་དང་། ད་ནང་བཞིན་གྱི་ཉེས་པ་གཉིས་གཉིས་ཀྱི་རང་བཞིན་འཐབ་པའི་གི་ལྡན་པ་གི་རང་བཞིན་ལ་སོགས་པ་ཡོད་དུས་ཙ་ནས་རང་བཞིན་འདུས། གོང་དུ་ཨ་ནི་རང་བཞིན་དང་འབྲེལ་བའི་ཐོག་ནས་ཞུ་བའི་གི་དོན་དག་མ་ཚང་བ་དང་། ཚིག་ཆད་ལྷག་ཤོར་བ། ལྷག་པར་དུ་ཨ་ནི་མཚན་ཉིད་མ་ཚང་བ་མང་པོ་ཅིག་བྱུང་ཡོད་པ་ཅིག་ང་རང་དྲན་གྱི་འདུག་ཨ་ནི་འདི་སོང་ཙང་ལེ་ཚན་རྗེས་མ་ལ་ཞུ་ཆོག་ཨ་ནི་དེ་རིང་གོ་བདེ་བོ་ཅིག་དང་། ལྷག་པར་དུ་མི་མང་དཀྱུས་མ་ཚོ་ལ་ཨ་ནི་སོ་སོ་གི་རང་བཞིན། རླུང་གི་རང་བཞིན། མཁྲིས་པའི་རང་བཞིན། བད་ཀན་གྱི་རང་བཞིན། ལྡན་པ་གི་རང་བཞིན། འདུས་པ་གི་རང་བཞིན། སོ་སོ་ལ་ག་རེ་ཡོད་མེད་དེ་ཧ་གོ་ཡ་གི་ཆེད་དུ། ཤེས་ཡ་གི་ཆེད་དུ་ཞུས་པ་ཡིན། ཨ་ནི་དེ་རིང་ད་རང་མཇུག་བསྡུ་བ་ཁེལ་སོང་། ལེ་ཚན་རྗེས་མ་མཇལ་ཆོག་ཐུགས་རྗེ་གནང་། བཀའ་དྲིན་ཆེ།